ཀར་ནལ་ཡིན་ཀྱང་དམག་མི། We need lots of your blessings. ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་གསུངས་འདུག་ཏེ་ལང་ག་ན་ལ་ན། Thank you, sir. ནེ་ཧ་ལྡི་ལི་ནས་ཡིན་ཀྱང་བྱས། Make sure you look up. Thank you. ཀལ་ཀ་ཏ་ནས་བྷ་བི་ཇེན། ཁོ་རང་ཚོ་སྤུ་གུ་དེ་ལ་ཐུགས་སྨོན་གནང་རོགས་གནང་ཞུ་གི་འདུག་ཤི་ཝ་ནི་ཨ་རི་ནས་ཡིན། ཡུ་ཨེས་ནས། ཁོ་རང་བཀའ་འདྲི་གནང་གི་འདུག་མི་ཚེ་ནང་ལོགས་གལ་ཆེ་ཤོས་དེ་ག་རེ་ཡིན་ན། སེམས་པ་བཟང་པོ་བྱས་མི་ཚེ་སྐྱེལ་ན་ཡག་པོ་རེད། To have a warm heart, a good heart, and living your life accordingly. Yeah, thank you. བུ་རི་ཡ་ནས་ཡིན། ཨུ་རུ་སུ། Look up. Make sure you look up. ར་ཤི་ཡ་ནས་ཡིན། Thank you. ད་ནི་ཀ་ཟག་སི་ཐན་ནས་ཡིན། I'm studying Buddhism in Dharamsala. I have very strong interest in Buddhism. ནང་ཆོས་སྦྱང་གི་ཡོད་ཟེར་གྱི་འདུག་དོ་སྣང་ཞེ་དྲག་ཡོད། རྡ་རམ་ས་ལ་ལ་ད་ནི་ནང་ཆོས་སྦྱང་གི་ཡོད་ཟེར་གྱི། But my family, they are not Buddhist. ཡིན་ནའི་ཁོ་རང་ནང་མི་དམིགས་བསལ་ནང་པ་གང་མེད་ས། ཡིན་ནའི་ཁོ་རང་དོ་སྣང་ཡོད། ནང་ཆོས་སྦྱང་གི་ཡོད་ཟེར་གྱི་རྡ་རམ་ས་ལ་ལ། མི་ཆོས་ལུགས་ཚང་མ་ལོ་ཡག་པོ་ཞེ་དྲག་རེད། All religions, of course, are very good, but Buddhism, གཞི་ལམ་it shows you the foundation, the path, and how to, the result. I want to connect, like, my spiritual practice with, you know, with helping other, benefiting. ཨ་ནི་བསམ་བློའི་འགྲོ་སྟངས་དེ་ཚོ་དེ་སེམས་ཁམས་རིག་པ་དེ་ཚན་རིག་མཐུན་པ་རེད་ཤག And Buddhism has a lot of explanation on mental science, mental health, and that goes hand in hand with science. Okay, yeah, thank you. Thank you. Thank you. Okay, thank you. Daniel དང་གི་ལི། From Israel. No, Israel ནས། No. Israel ནས་ཡིན་ཀྱང་བྱས། I admire your ability to stay with joy in front of rough things. དཀའ་ངལ་ག་ཚོད་ཡོད་ན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་བཞད་མོ་ཤོར་བ་དང་དེ་འདྲའི་མཇལ་གྱི་འདུག་སྟེ། ཁོ་རང་དཔེ་ཞེ་དྲག་དེ་དགའ་བོ་ཡོང་གི་འདུག་ཟེར་གྱི་ལའོ། ལའོ། ཁོ་ཚོ་ཇར་མ་ནི་ནས་ཡིན་ཚང་མ། Deutschland. Thank you. Danke schön. ལི་ས་ཇར་མ་ནི་ནས་ཡིན། ཁོ་རང་སྤོ་ལགས་ལོ་གཉིས་སྔོན་ལ་གྲོངས་ཤག་རྒྱལ་བ་རིན་པོ་ཆེ་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་གད་མོ་ཤོར་ཡ་དེ་གཟུགས་པོ་ལ་ཕན་ཐོགས་ཡོད་ན་མེད་ན་ཟེར། སྒོམ་ནང་བཞིན་ཆགས་ཡོད་ན་མེད་ན་ཟེར། གད་མོ་ཤོར་ཡ་དེ། གད་མོ། ལའོ། གད་མོ་ཤོར་ནས་གཟུགས་པོ་ལ། གང་ཟེར་ཡང་ཅིག་གད་མོ་བགད་ནས་ཆགས་ཀྱི་ཡོད་མ་རེད་པ། ག་རང་སེམས་ཀྱི་གཏིང་ནས་བརྩེ་བ། Laughing བརྩེ་བ་སྐྱེས་ནས། From your heart, with love and compassion. That type of laughter ག་སོ་རེད། དགའ་བའི་རྣམ་འགྱུར་བསྟན་ཡ། is of course helpful. It shows that you love. Thank you very much. Yeah, thank you. Your Holiness, may I ask you a question? Yes. Yeah. Humanities are facing nowadays so many problems. Global warming and inequalities, et cetera. Do you think there is a core to these problems? In other terms, what's the human problem? ཁོ་གནད་འགག་རུ་གཅིག་དེ་ བསམ་བློ་སྦུ་སུ་དོག་པོ་མ་བྱེད་བྱས། One of the འཛམ་བུ་གླིང་སྤྱི་རུ་གོ་ཐུབ་བསམ་བཏང་ཐུབ་ན། wider perspective, have a general outlook, global outlook. If you have this outlook, it will help the world. ང་ཡི་ཞོགས་ཀས་གཉིད་སད་པ་ད་ག་འཛམ་བུ་གླིང་ལ་བདེ་སྐྱིད་ཡོང་བ་ཅིག་ཡོང་བ་ཤོག་སྨོན་ལམ་རྒྱག་གི་ཡོད། That there will be happiness in the world, throughout the world. With that type of motivation, you can. ཁོ་ཚོ་ཚང་མ་ཧྥ་རན་སི་ནས་ཡིན་རྒྱ་མ་ཆེ། No. Make sure you look up. Good. Look up. Good. Merci. ཨི་ཊ་ལི་ནས་ཡིན་རྒྱ་མ་ཆེ། སྐུ་གཟུགས་ཁྲི་ལོ་བརྟན་པར་ཤོག་ཨ་རི་ནས་ཡིན་ཁོང་ཚོ། Look up. ཞེས་བྱས། སྐུ་ཞབས་གང་རེད། སྐུ་ཞབས། འབྲི་གུང་། དགོན་པ་ག་བ་རེད། འབྲི་གུང་ཡིན་ལ། ག་འབྲི་གུང་། འབྲི་གུང་བཀའ་བརྒྱུད། ལྡེ་ར་ལྡུན། འབྲི་གུང་བཀའ་བརྒྱུད། ལའོ། ཨ་རི་ནས་ཡིན། ལའོ་ཁོ་རང་ཨ་རི་ནས་ཡིན། 1000 གྲངས་ཡིན། ང་རང་སྦྱིན་བདག་ཡིན་འདི་ཡིན། ལའོ། སྔོན་མ་མི་1000་ཕར་འགྲོ་མཁན་གྲངས་རེད་ཤག་ཁོ་རང་ཚོ་སྦྱིན་བདག་ཁག་གཉིས་འདུག་ལའོ་ཨ་རི་ནས་རེད་ཤག Look up, Howard. Yeah, good. Thank you. Make sure you look up. Thank you. ཁོང་ཚོ་ཐའེ་ཝན་ནས་ཡིན་དེ་ཡ་ཡ་མ་བསྡད། Yeah, get a blessing. 看头王，看头王。Yeah, good. Thank you. ཁོང་ཚོ་ཝེད་ནམ་ནས་ཡིན། ཞེས་ཡ་མོ་ཅེས། Make sure you look up also. Get a photo. Good. No. ཞལ་མཇལ་ཡག་པོ་ཞུ། ཞལ་མཇལ། ཞལ་མཇལ། ཡ། ཞལ་གདོང་ཡག་པོ་མཇལ། ཞལ་གདོང་ཡག་པོ་མཇལ། ཤཱཀྱ་ཐུབ་ལ་ཡང་པདྨའི་འབྱུང་གནས་ཨ་ཏི་ཤ་བློ་བཟང་གྲགས་པའི་རྩ་བའི་བླ་མ་སོགས་དབྱེར་མེད་གྲུབ་པའི་བྱིན་རླབས་འཇུག་པར་ཞུ། ཕྱག་དབང་ཞུས། ཞལ་ཡག་པོ་མཇལ། ཞལ་ཡག་པོ་མཇལ། ད་ཕྱག་དབང་ཞུས་ཚར་ནས་ད་ཞལ་ཡག་པོ་མཇལ། ད་ཟིག་ཏུ་ཚན་ཏེ་རེད་ཤག་གྲོངས་ཚར་ནས་ལོ་གསུམ་ནང་ཉི་མ་གཉིས་ཆུ་འགྲོ་གི་འདུག་གཉིད་ལམ་ནང་། ཁྱེད་རང་ཕྱག་དབང་ཞུ། ཁྱེད་རང་ཕྱག་དབང་ཞུ། ཡ། ཐུགས་རྗེ་ཆེ། ཞལ་ཡག་པོ་མཇལ་ཆུ་ལ། ཡ། ཞལ་གདོང་མཇལ། ཡ། ཞལ་མཇལ། ཞལ་གདོང་མཇལ། ཞལ་གདོང་། ནད་པ་ཡིན་ཐུགས་སྨོན་གནང་རོགས་གནང་། ཞལ་གདོང་མཇལ། ཞལ་གདོང་མཇལ་ཨ་མ། ཟླ་བ་གཉིས་སུ་ཕྱིན་སོང་། ཐུགས་སྨོན་གནང་རོགས་གནང་། ཨ་མ་ཞལ་མཇལ། ཞལ་གདོང་མཇལ། འོ་དེ། ཨ་མ་དཀའ་ལས་ཆེ། མཇལ། འདི་མ་མཇལ། ཨ་མ་ལྗགས་པོ་ཅིག་གནང་རོགས་གནང་། ལགས་སོ། ཡ་ཞལ་མཇལ། ཞལ་མཇལ། ཞལ་གདོང་མཇལ་ཨ་མ། ཞལ་གདོང་མཇལ། ཡ་ཐུགས་རྗེ་ཆེ་ཨ་མ། ཡ་མགོ་བཏགས་མགོ་བཏགས་རིན་པོ་ཆེ་མཇལ། ཞལ་གདོང་མཇལ་པཱ་ལགས། ཞལ་གདོང་མཇལ། ཞལ་གདོང་མིག་ཆགས་སོང་། རྩ་བའི་བླ་མ་ཞལ་གདོང་མཇལ། ཡ། ཐུགས་རྗེ་ཆེ། པཱ་ལགས་ཞལ་གདོང་ཡག་པོ་མཇལ་ལོ་དེ། Spider-Man། ཨ་མ་ལ་ཕྱག་དབང་གནང་རོགས་གནང་། ཁོ་རང་ནད་པ་ཡིན་ཟེར། ཁོ་རང་ནད་པ་ཡིན། ཕྱག་དབང་ཅིག་གནང་རོགས་གནང་ཟེར། འདི་ཉར་ཞིག་ཕུ་གུ། ད་རྗེས་ལ་གནང་སོང་རག་གི་འདུག་ཁྱེད་བ་དེ། ཁྱེད་རང་ཕྱག་དབང་ཞུ། ཁྱེད་རང་ཕྱག་དབང་། ལགས་སོ། ལགས་སོ་ཆེ། སྐྲན་ནད་ན་ཚ་རེད་ཤག་ཀྱང་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་ཞལ་གདོང་མཇལ་ཨ་མ། ཨ་མ་ཡ་ཞལ་གདོང་མཇལ། རྣམ་རྟོག་འདྲ་མི་འདྲ་སྐྱེ་གི་འདུག་དེ་ཐུགས་སྨོན་གནང་རོགས་གནང་། ཞེ་སྡང་དང་ངན་འགྲོ། ཞལ་གདོང་མཇལ། མགོ་ཐོག་ཞལ་གདོང་མཇལ། ལགས་སོ་ཐུགས་རྗེ་ཆེ། ལག་པ་མདུན་ལ་ཁྱོང་ཧེ་ལེ། ཁོ་མིང་ཅི། བུ་མོ་གཅིག་ལ། བུ་མོ་གཅིག་ཡིན། བསྟན་འཛིན་རིག་འཛིན། རིག་འཛིན། ཕྱག་འཚལ། Assalam, I'm a Muslim. ཁ་ཆེ་ཡིན་གསུང་གི་འདུག་ཁ་ཆེ། ཁ་ཆེ་ཁ་ཆེ་ཡིན་གསུང་གི་འདུག་ལ་དྭགས་ཁ་ཆེ། We both are getting married this year, so we are here to take blessings for you. ཁོ་རང་གཉིས་ད་ལོ་ཆང་ས་རྒྱག་གི་ཡོད། རྒྱལ་བ་རིན་པོ་ཆེ་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་བྱས་ཙང་ང་ཚོ་འདི་ཟེར་གི་རེད། ཁ་ཆེ་ལིང་ག་ཆེ་ནས་བཱས། ཟེར་ནས། No. Yeah, His Holiness is just talking about his close relations with the community, the Muslim community. ཨ་ནི། དེ་གླང་གོག་བསད་བྱས། གླང་གོག་འདམ་ལ་ཐུག་ནས་བཱས། And how His Holiness has gone to picnics before with the Muslim community and enjoyed the food. Thank you. དེ་ཡང་། ད་སོང་ན་ལོ་95་ཡིན། ལོ་95་ཡིན་སྲིད། ལགས་སོ་པཱ་ལགས་ཐུགས་རྗེ་ཆེ། བདེ་གཏོང་བྱེད། བཞེས་གཏོང་ཡག་པོ་བྱེད། ལག་པ་འདི་ཕྱི་རོལ་ཅན། ཕྱག་ལ་དཔེ་སྐུ་ཐུག་བཞེས་གཏོང་བྱེད། འདི་ནད་པ་ཡིན། ནད་པ་ཡིན་སྲིད་དུ་སྤུངས། སྒུར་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 སྒུར། ལགས་སོ་ཐུགས་རྗེ་ཆེ། ཨ་ལས་ཁོ་མིང་སུ་ཁྱེད་རང་ཡིན། ཨ་ལས་ཁོ་མིང་། དེ་ཚོ་རྡོ་སེ། རྡོ་སེ། ཐུགས་རྗེ་ཆེ། Look up, look up. འུ་ཐུག་འུ་ཐུག། Oh yeah. སྨོན་ལམ་ཞེ་ན་ཚ་བོ་དང་ཐུགས་སྨོན། སྨོན་ལམ་ཞེ་ན་ཚ་བོ་དང་ཐུགས་སྨོན་གནང་རོགས་གནང་། Please step, please step. ཕྱག་དབང་ཞུས། ཕྱག་དབང་ཞུས། བཞེས་གཏོང་བྱེད། Look up. བཞེས་གཏོང་བྱེད། བཞེས་གཏོང་བྱེད། བུ་མོ་look up. མི་རབས་བུ། མི་རབས་བུ་དང་། མི་རབས་བུ། ཁོ་རང་འཇའ་བུ་ཅིག་གནང་རོགས་གནང་། སེམས་དཀའ་ངལ་ཅིག་ཁོ་རང་གཅིག་པུ་བསྡད་དེ་དེ་འདྲ་ཅིག་འདུག་འཇའ་བུ། འཇའ་བུ་ཅིག་གནང་འདུག་ཐུགས་རྗེ་ཆེ། ཁོ་རང་དྲན་ནས་རེད་དེ་ཐུགས་སྨོན་གནང་རོགས་གནང་། དེ་རུས་པ་ཙི་གུ་ཙི་གུ་བཟོ་ཧ་ལས་ཙི་གུ་ཙི་གུ་བཟོ། ཕྱག་དབང་ཅིག་གནང་རོགས་གནང་། Your His Holiness, this I have persistent cough and breathlessness. ཁོ་རང་ད་ལྟ་དབུགས་བསགས་ན་ཚ་ཡིན་ཟེར་གྱི་འདུག་དབུགས་བསགས་ན་ཚ་དེ་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་གློ་མང་པོ་རྒྱས་ཀྱི་འདུག་ཟེར་གྱི། དེ་སྨན་ཟ་ན་ཡག་ཤོས་རེད། You should try some Tibetan medicine. You should try. མདུན་ལ་ཁྱོད་ཚོ། Look up. ལག་པ་མདུན་ལ་ཁྱོངས། མགོ་སྟོག་བཞག་གཏོང་བྱེད། ཨོ་ཡ། ཐུགས་རྗེ་ཆེ། ད་ཕེབས། ཕྱག་དབང་ཞུས། བཞེས་གཏོང་། ཕན་བདེ་ཡིན་གསུང་གི་འདུག་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག I was both of them in one. Yeah, thank you. ཐུགས་རྗེ་ཆེ། བཞེས་གཏོང་བྱེད། བུ་མོ་look up. Yeah, བཞེས་གཏོང་བྱེད། Wish you a good health and long life, His Holiness. སྐུ་ཚེ་བརྟན་རོགས་གནང་ཞུ་གི་འདུག་སྐྱབས་མཆི། No, thank you. Thank you. ཕྱག་དབང་ཞུས། བཞེས་གཏོང་བྱེད། བུ་མོ། ཐུགས་རྗེ་ཆེ། ལག་པ་མདུན་ལ་ཁྱོངས། ལག་པ་མདུན་ལ་ཁྱོངས། བཞེས་གཏོང་བྱེད། བུ་མོ་བཞེས་གཏོང་བྱེད། ཐུགས་རྗེ་ཆེ། བཞེས་གཏོང་ཡག་པོ་བྱེད། ཐུགས་རྗེ་ཆེ། བཞེས་གཏོང་ཡག་པོ་བྱེད། ཕྱག་དབང་ཞུས། བཞེས་གཏོང་བྱེད། བཞེས་གཏོང་བྱེད། ཕྱག་དབང་ཞུས། བཞེས་བྱེད། ཕྱག་དབང་ཞུས། བཞེས་གཏོང་བྱེད། ཕྱག་དབང་ཞུས། བཞེས་གཏོང་བྱེད། བཞེས་གཏོང་བྱེད། ལགས་ཐུགས་རྗེ་ཆེ། Thank you. Good. Thank you, His Holiness, for བཞེས་གཏོང་བྱེད། Look up, look up. Yeah, ཐུགས་རྗེ་ཆེ། Thank you. བཞེས་གཏོང་བྱེད། བུ་མོ་look up, look up. Good. Look up, look up. Good. བཞེས་གཏོང་བྱེད། Make sure you look up. Good. Look up, look up. You look up. Good. Thank you. Get a blessing. Make sure you look up. Good. Make sure you look up. Good. Make sure you look up also. Lift up, lift up. ད་ཁྱེད་རང་ཅིག་ཞུ་ཞུ། Yeah, good. Thank you. ཐུགས་རྗེ་ཆེ། ཨ་ལས་ཁོ་རང་རབ་གནས་ཞུ་ཡ་རེད་སོང་། ཁ་ཟས་ཕུང་པོ། ལགས་འོང་། འདི་ཁོ་རང་རི་མོ་བྲིས་རྒྱུ་རེད་ཤག་སྐྱབས་མཆི། ཁོ་རང་བྲིས་པ་ཡིན་ཟེར་གྱི་འདུག་རབ་གནས་ཞུ། ལགས་འོང་། ད་རབ་གནས་ལ་ནི་བྱིན་རླབས་གནང་རོགས་གནང་། བྱིན་རླབས་གནང་རོགས་གནང་། ཁྱེད་བྱིན་རླབས་ཞུ། ཨ་ཡ། ཁོ་ཚོ་པ་ཡ་ཀྱང་ཕྱག་ལ་ཐོགས་པ་དུ་མགོ་སྟོག་བཞག་གཏོང་བྱེད། ལག་པ་མདུན་ལ་ཁྱོངས། ལག་པ་མདུན་ལ་ Get a blessing. Make sure you look up. བཞག་གཏོང་བྱེད། ལག་པ་ཀྱང་བཞེས་བྱེད། Make sure you look up. Good. ཕྱག་ལ་ཐོགས་པ་དུ་བཞེས་བྱེད། Make sure you look up. བཞེས་གཏོང་བྱེད། Get a blessing. Make sure you look up. ཕྱག་ལ་ཐོགས་པ་དུ་མགོ་སྟོག་བཞག་གཏོང་བྱེད། Look up. I have a question. Yeah. If we have to describe Buddhism in four words, what could it be? Four words. སེམས་བཟང་པོ་བྱས་ཏེ། To be kind-hearted, good heart. ཀ་རུ་ཎ། Karuna, compassion. སེམས་བཟང་པོ་བྱས་ཏེ་ནང་ཆོས་ཀྱི་སྙིང་པོ་རེད། The essence of Buddhism is to have a kind heart. Thank you, sir. ཨ་ནི་སེམས་བཟང་པོ་ཡོང་ཡག་གི་དོན་དག་ལ་ཡ། And to get us a kind heart. ཅིག་རྒྱུ་དང་འབྲས་བུའི་གནས་ཚུལ་མང་པོ་བསམ་བློ་བཏང་ནས། Causes and conditions and things like that. ཁོང་ཁྲོ་ཉུང་རུ་གཏོང་ཡག། You have to reduce your anger. Yeah, ཐུགས་རྗེ་ཆེ། Thank you. ཞལ་གདོང་བཅད། ཞལ་མཇལ། Thank you. ཞལ་གདོང་བཅད། Look up, look up. ཡ་ཞལ་མཇལ། ཐུགས་རྗེ་ཆེ། Make sure you look up. ཞལ་མཇལ། Good. Yeah, yeah. Make sure you look up. བུ་མོ་མིང་ཅིག་ཞུ་གི་འདུག་རྒྱལ་བ་རིན་པོ་ཆེ། བསྟན་འཛིན་སྨོན་སྐྱིད། བསྟན་འཛིན་སྨོན་སྐྱིད། དེ་བུ་མོ་མིང་ཅིག་ཞུ་གི་འདུག་རྒྱལ་བ་རིན་པོ་ཆེ། བསྟན་འཛིན་དབང་མོ། ཐུགས་རྗེ་ཆེ། Thank you. Look up, look up. Good. Get a blessing. Make sure you look up. Look up. Good. Look up. Good. ཞལ་གདོང་བཅད། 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 ཕྱག་ལ་ཐོད་པ་གཏུག་མགོ་སྟོང་ཞལ་གདོང་བཅད། ཕྱག་ལ་ཐོད་པ་གཏུག་མགོ་སྟོང་ཞལ་གདོང་བཅད། ཐུགས་སྨོན་གནང་རོགས་གནང་། པར་གང་གི་དེ། ཕྱག་ལ་ཐོད་པ་གཏུག་ཞལ་གདོང་བཅད། ཞལ་གདོང་། ཕྱག་ལ་ཐོད་པ་གཏུག་མགོ་སྟོང་ཞལ་གདོང་བཅད། ཕྱག་ལ་ཐོད་པ་གཏུག་ཞལ་གདོང་ཡག་པོ་བཅད། ཞལ་གདོང་བཅད། བུ་མོ། ཕྱག་ལ་ཐོད་པ་གཏུག་ཞལ་གདོང་བཅད། Look up. Good. ཕྱག་ལ་ཐོད་པ་གཏུག་ཞལ་གདོང་བཅད། མིག་ལ་ལྗགས་ཕུ་ཅིག་གནང་རོགས་གནང་། མགོ་སྟོང་། ལགས། ཡག་པོ་བྱས། ཞལ་གདོང་བཅད། ལགས། ཕྱག་དབང་ཞུས། ཞལ་གདོང་བཅད། ལགས། ཕྱག་དབང་ཞུས། ཞལ་གདོང་བཅད། Look up. ཡ་ཞལ་གདོང་ཡག་པོ་བྱས། ཞལ་གདོང་བཅད། ཞལ་གདོང་བཅད། ལགས། པར་གང་ཚེ་འདས་ཡིན་སྲིད། ལགས། ཞལ་མཇལ་ཡག་པོ་ཞུས། རྒྱལ་བ་རིན་པོ་ཆེ་ཞལ་ཡག་པོ་མཇལ། རྒྱལ་བ་རིན་པོ་ཆེ་ཞལ་ཡག་པོ་མཇལ། ཞལ་མཇལ་ཡག་པོ་ཞུས། ཤིས་བདེ་ལེགས་ཞུས། འོ་དེ་good། མིག་ལ་ལྗགས་ཕུ་ཅིག་གནང་རོགས་གནང་། མིག་བདེ་བོ་མི་འདུག་ཁྱེད་རང་ཕྱག་དབང་ཞུས། ཡ་ཞེས། འདི་གཉིས་ཆ་ཚེ་འདས་ཡིན། ཐུགས་སྨོན་གནང་རོགས་གནང་། འོ་ཡ་ཅག་ཞལ་མཇལ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ལགས། ཕྱག་དབང་ཞུས། མགོ་ཡ་ཅག་ཞལ་མཇལ། བཀྲ་ཤིས་བདེ་ལེགས། ཡ་ད། ཞལ་ཡག་པོ་མཇལ། ཡང་བསྐྱར་བཀྲ་ཤིས་བདེ་ལེགས་ཞིབ་ཆ་སོང་། སྐད་ཆེན་པོ་ལབ། སྐད་ཆེན་པོ། བཀྲ་ཤིས་བདེ་ལེགས། འདི་good། ནང་གཟུགས་པོ་ལ་འབུར་ཏོ་མང་པོ་ཐོན་གི་གནང་རོགས་གནང་། Look up, look up. Good. Yeah. རྒྱལ་བ་རིན་པོ་ཆེ་ཞལ་ཡག་པོ་མཇལ། སྐུ་པར་ཡག་པོ་ཐོན་ཡོད། ཞལ་ཡག་པོ་མཇལ། རྒྱལ་བ་རིན་པོ་ཆེ་ཞལ་མཇལ་ཡག་པོ་ཞུས། སྐུ་པར་ཡག་པོ་ཐོན་ཡོད། ཡ་ད། སྨན་པ། སྨན་པ་ཡིན་ཟེར་ལ། ཡ་ཞལ་མཇལ། ཡ་ཞལ་མཇལ། སྨན་པའི་ལས་ཀ་རྩ་ཆེན་པོ་རེད་ད། ཀུན་སློང་བཟང་པོ་ཞིག་འཁྱེར། ཨ་ནི་སྨན་སྤྲད་ཡ་དེ་ཡག་པོ་ཞེ་དྲག་རེད། མགོ་ཡར་ཅག་ཞལ་མཇལ། ཡག་པོ་རེད། རྗེས་སུ་ཡི་རང་ཡོད། ལགས། ཕྱག་དབང་ཞུས། མགོ་ཡར་ཅག་ཞལ་མཇལ། Look up, look up. ཕྱག་དབང་ཞུས། མགོ་ཡར་ཅག་ཞལ་མཇལ། ཁོ་རང་རྨོ་མོ་ཡིན་ཟེར་གྱི་འདུག་ཚེ་འདས་རེད་ཤག་རྒྱལ་བ་རིན་པོ་ཆེ། དེ་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག། བུ་མཇལ་ཅིག་བུ་མཇལ་ཅིག་དང་པོ་བུ་ཡར་བཀྱག་སྐྱབས་སེ་ཅིག་ཁོ་རང་འདི་རེད་ཤག། ཨ་མ་ལ་ཕྱག་དབང་གནང་རོགས་གནང་། ཞལ་མཇལ་དུ་རྒྱལ་བ་རིན་པོ་ཆེ་ཞལ་མཇལ་ཞུ་དུ། ཡག་པོ་བྱས། སྨོན་ལམ་ཡག་པོ་རྒྱབ། འོ་དེ་ཐུགས་རྗེ་ཆེ་ཞུ་གནང་། ཡ། ཐིག་ཨ་མ་ཡང་ཐིག་ཡ། ཞལ་མཇལ་ཡག་པོ་ཞུ། འོ་དེ་ཞལ་ཡག་པོ་མཇལ། ལགས་སོ་ཐུགས་རྗེ་ཆེ། ཐུགས་སྨོན་གནང་རོགས་གནང་ཟེར་གྱི་འདུག་བུ་མཇལ་ཁ་རག་མྱོང་ཡོད་མ་རེད། ཐུགས་སྨོན་གནང་རོགས་གནང་ཟེར་གྱི་འདུག། ཞལ་ཡག་པོ་བྱས། འཇའ་བུ་ཅིག་གནང་རོགས་གནང་ཞུ། འཇའ་བུ་ཅིག་གནང་རོགས་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞལ་མཇལ་དང་ཞལ་མཇལ་དང་། ཅིག་གནང་རོགས་གནང་། ཞལ་མཇལ་ཡག་པོ་ཞུ། ག་ནས་རེད། བྱང་ཐང་ནས་རེད་འདུག་ག་ལ་དྭགས་བྱང་ཐང་ནས། ཞལ་མཇལ། ཞལ་མཇལ། ཞལ་མཇལ་ཡག་པོ་ཞུ། ཐུགས་རྗེ་ཆེ། རམ་ཅིག་ཞལ་རས་མཇལ། ཐུགས་རྗེ་ཆེ།